ང་ཚོ་བོད་པའི་དཀའ་ངལ་འདི་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། བོད་པ་ནང་འཁྲུག་བརྒྱབ་ནས་དཀའ་ངལ་བྱུང་བ་མ་རེད། ཅིག་ས་ཡོམ་བརྒྱབ་པའི་བཟོ་འདྲ་དེ་འདྲས་ཀྱི་པའི་འབྱུང་བའི་གནོད་པ་བྱུང་ནས་དཀའ་ངལ་བྱུང་བ་མ་རེད། ང་ཚོ་བོད་ཀྱི་དཀའ་ངལ་འདི་སྐུ་མགྲོན་གསར་པ་ཅིག་ལུགས་མཐུན་གྱི་གདན་ཞུ་ག་གེ་མེད་པ་ཨེ་ནི་ང་ཚོའི་ནང་ལ་ཡར་ཕེབས་བྱས་རེད་པ། དེ་མེ་མདའ་འཁྱེར་བྱས་ཨེ་ནི་ཐོག་མར་བཅིངས་འགྲོལ་ཟེར་ནས་དགྲ་ཤོག་བཞག་ཡོད་རེད། ཨེ་ནི་ཡང་ཅིག་ཁམས་པ་ཅིག་ཕལ་ཆེར་དེ་དུས་གཞས་བྱས་ཡོད་རེད། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་དང་ཡང་ཆར་པ་བབས་བབས་རེད་ཟེར་ཅིག་འདི་འདྲ་ཟེར་ཡ་བྱུང་ཡོད་རེད། དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་དམ་རུ་དམ་རུ་ཕྱིན་བྱས་ད་བོད་པའི་ཨེ་ནི་དབུགས་བཏང་སྟངས་ཚུན་ཆད་ལོར་ད་མ་ཅིག་སྟངས་འཛིན་རུ་བྱས་ནས་ཡོང་བསྡད་ཡ་བཟོ་འདྲ་ཆགས་ཡིན་དུས་ཙང་ནས་ད་དཀའ་ངལ་དེ་འཕྲད་པ་རེད་བ། ས་འདི་འདྲ་ཡིན་དུས་ད་ལྟ་དཀའ་ངལ་དེ་སེལ་ཡ་དེ། རྒྱ་མི་རིགས་དང་མཉམ་དུ་ལ་ང་ཚོ་ད་མཛའ་བོ་འཆམ་པོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བདེ་སྡུག་འགྲེལ་བཤད་བརྒྱབ་ནས་ད་དེའི་ཐོག་ནས་སེལ་ཐུབ་པ་ཅིག་བྱེད་ཡ་རེད་མ་གཏོགས། རྒྱ་མི་རིགས་ང་ཚོ་དགྲ་ཁ་གཏད་བཟོས་ནས་སྡུག་བསྔལ་དཀའ་ངལ་དེ་སེལ་ཐུབ་ཡ་མ་རེད། ཤེས་སོང་ང་། དགྲ་ཁ་གཏད་བཟོས་པ་ཡིན་ན། དགྲ་ཁ་གཏད་བཟོས་ནས་ང་ཚོ་དཀའ་ངལ་སེལ་ཡ་བྱས་པ་ཡིན་ན་ང་ཚོ་དཔུང་དགོས་རེད་བ། སྟོབས་དགོས་རེད་བ། ང་ཚོ་བོད་མི་ས་ཡ་6། རྒྱ་ས་ཡ་1000་ལྷག་ཙམ་ཡོད་བསྡད་པ་དེ་ང་ཚོ་དེ་གདོང་ལེན་བྱེད་ཐུབ་མེད་པ། ཡང་ཅིག་ཕྱི་ལོགས་ནས་རྒྱལ་སྤྱི་ཡིས་རོགས་བྱེད་ཀྱི་རེད། ཨ་མི་རི་ཀས་རོགས་བྱེད་ཀྱི་རེད། རྒྱ་གར་གཞུང་གིས་རོགས་བྱེད་ཀྱི་རེད་ཟེར་དགོས་བྱུང་ནས་སྐད་ཆ་དེ་སྟོང་བཤད་རེད་ད། དེ་དངོས་ཡོད་གནས་ཚུལ་ཐོག་འགྲོ་གི་རེད་མ་གཏོགས་ཁག་པོ་ཞེ་དྲག་རེད། སྔས་མ་པཎ་ཌིཏ་ནེ་རུས་ང་དེ་གསུངས་མྱོང་། བོད་དཀའ་ངལ་འདི་རྒྱ་ནག་གཞུང་རང་དང་འབྲེལ་བ་བྱས་ནས་དཀའ་ངལ་སེལ་ཐབས་བཟང་བཏང་དགོས་རེད་མ་གཏོགས། འཛམ་གླིང་རྒྱལ་སྤྱི་དང་དེ་འདྲས་ཀྱི་ཐོག་ནས་ཨ་མི་རི་ཀས་བོད་བཅིངས་འགྲོལ་གཏོང་ཡག་དོན་དག་ལ་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། དེ་ནེ་རུ་རང་ང་གསུངས་མྱོང་། དེ་ནི་དངོས་ཡོད་གནས་ཚུལ་རེད་པ་ད། ཨ་མི་རི་ཀ་སྲིད་གཞུང་ཆ་བཞག་ན་དངོས་གནས་དྲང་གནས་ཨ་མི་རི་ཀའི་སྲིད་འཛིན་ད་ན་རིམ། ད་ག་ནང་བཞིན་གྲོས་ཚོགས་གོང་འོག་གི་ད་དངོས་གནས་དྲང་གནས་ཀྱི་ང་ཚོ་འཐུས་མི་ན་རིམ་གྱི་དངོས་གནས་དྲང་གནས་བོད་པ་ཤ་ཚ་དང་ཞེ་དྲག་དེ་ཡོད་རེད། དགའ་ཞེན་ཡོད་རེད། རེད་དེ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་ལ་ཅིག་ད་ག་ཚོད་འགྲུབ་དང་མ་འགྲུབ་ཟེར་ཡ་དེ་ད་ཁོ་གནས་ཚུལ་ཁག་ཁག་རེད་བ། ཤ་ཚས་སླེབས་ས་ལག་ལེན་གྱི་ཐོག་ནས་མཉམ་མ་མཉམ་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད་བ། དེའི་དེ་ང་ཚོ་ཤེས་དགོས་འདུག་ང་ཚོ་ནང་པ་སངས་རྒྱས་པའི་ད་ཆོས་སྦྱང་མཁན་ཅིག་དང་ཚད་མའི་གཞུང་སྦྱང་མཁན་ཅིག་གིས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཤེས་པ་བྱས་ནས་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐབས་ལམ་བྱེད་དགོས་རེད་མ་གཏོགས། ཐབས་ཤེས་སྤྲད་དགོས་རེད་མ་གཏོགས། རང་གི་འདོད་དབང་གིས་ང་ཚོ་དཔེ་ཆེན་པོ་ཞིག་དགོས་ཡོད། ང་ཚོ་ཞེ་པོ་ཞིག་དགོས་ཡོད་ཟེར་ནས་སྐད་བརྒྱབ་ནས་དེ་འགྲུབ་མ་འགྲུབ་བསམ་བཏང་དགོས་རེད་བ། འགྲུབ་ཡག་མེད་པའི་མགོ་ལ་རྒྱ་མི་ཁོང་ཁྲོ་ལངས། རྒྱ་མི་ཁོང་ཁྲོ་ལངས་ནས་བོད་ནང་ལོགས་ལ་སྡུག་པོ་བཏང་ནས་དེ་བོད་ཆོས་ཀྱི་མི་འདུག་བ། རང་ང་ཚོས་འགྲུབ་པ་ཞིག་གི་ད་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། སྔས་མ་ང་ཚོ་ཐོག་མར་རྒྱ་ནག་གཞུང་ལ་འབྲེལ་བ་ཆགས་པའི་ཁ་ཐུག་ལ་སྤྱི་ལོ་1979འི་ལོ་ལ་རེད། ད་ང་ཚོ་ནམ་སང་རང་བཙན་བཤད་དགོས་ཀྱི་ཟེར། དེ་དུས་འཇུ་ཆེན་ཐུབ་བསྟན་དང་ད་ལྟ་བཀའ་བློན་ཚོ་བྱས་ནས་ད་དེ་འདྲ་སྐད་བྱུང་། ད་ངས་ད་དེ་བཤད་ན་དགོས་པ་མི་འདུག་ག་ཟེར། ཚོང་འགྲིག་ཡག་ལ་ཧར་གོང་རྒྱག་ཡག་རེད་འདྲའི་ལུགས་སྲོལ་ཡོད་རེད་དེ། དེ་ང་ཚོ་དོན་དག་ཆེན་པོ་ཞིག་སྒང་ཐུག་སླེབས་དུས་ཙང་ནས་ཧར་གོང་རྒྱག་ཡག་ཡོད་མ་རེད་ཟེར། ང་ཚོ་བདེན་པ་བདེན་ཐུག་བྱས་ནས་ང་ཚོ་དགོས་ངེས་ཐེབས་ངེས་ཅིག་གི་ད་དེ་ང་ཚོ་དང་པོ་ནས་བཤད། ད་དེ་ནི་ད་ག་ཨུ་ཚུགས་བརྒྱབ་ན་འགྲོ་རྒྱུ་རེད། བྱས་ནས་དེ་དུས་ནས་སྐད་ཆ་དེ་བྱུང་ས། དེ་འདྲ་ཡིན་དུས་ཙང་ནས་ད་ཨ་འདྲ་པོ་དེ་ང་ཚོ་བྱེད་ཐབས་དེ་གནས་ཚུལ་འདུག་ཕྱིན་པ་འདི་བྱས་པའི་འབྲས་བུ་ལ་རྒྱ་ནག་གཞུང་གི་ཕྱོགས་ནས་ད་ཧམ་པ་རང་བཤད་ནས་ཧམ་པ་རང་བཤད་བྱས་ད་ང་ཚོ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ཧམ་པ་བཤད་བྱས་བསྡད་ཡག་ཅིག་མ་གཏོགས་དོན་དག་རང་སྒང་ལ་སྤོབས་པ་མི་འདུག་ག་ང་ཚོས་བཤད་བསྡད་ཡག་འདི་རྒྱུ་མཚན་ལྡན་པའི་ཐོག་ནས་མ་རེད་ཟེར་ལབ་ཐུབ་ཡག་མི་འདུག་ག་ལྷག་པར་དུ་རྒྱ་ནག་མི་མང་ལ་ཡ་ཨ་ནི་ཏཱ་ལའི་བླ་མའི་ཕྱོགས་ནས་བོད་པའི་ཕྱོགས་ནས་རེ་འདུན་འདི་འདྲ་ཞིག་སྟོན་གྱི་ཡོད་རེད་ཟེར་རྒྱ་ནག་མི་མང་ཤེས་པ་བྱས་ན་དེ་རྒྱ་ནག་མི་མང་གིས་རྒྱབ་སྐྱོར་བྱས་ཡོང་དུས་རྒྱ་ནག་གཞུང་ཁག་པོ་བཟོ་དགོས། རྒྱ་ནག་གཞུང་མ་བསྡད་བྱ་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཐོག་མཐའ་བར་གསུམ་ད་ཁ་བྲལ་བ་རེད་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ལབ་དགོས་ཡག་པོ་དེ་ཐུག་སོང་། ཁོ་རང་ཚོ་ཁོ་ཚོ་དེ་སྒུག་འདུག་ག་ས་ང་ཚོས་དེ་ནི་ཁ་བྲལ་བ་རང་ཆགས་པ་ཡིན་ན་ཁོ་ཚོ་དགོས་ཡག་པོ་ཏག་ཏག་བྱུང་བ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨེ་ཁོ་ཚོ་འུ་རུ་ཐུག་ཞིག་བཞུགས་འདུག་ཨ། ད་ང་བདུད་རེད་ལབ་རེད། ང་བདུད་རེད་ལབ་དུས་ཙང་ནས་ང་གད་མོ་ཤོར་གི་ངས་དེ་ཐོག་མར་ང་དེ་སྐད་ཆ་དེ་གོ་དུས་ཙང་ནས་ཨོ་ང་བདུད་ཡིན། ར་ཧོ་ཞིག་ད་ཡོད་ད་བྱས་ཡིན་འདུག་ཞབས་ཞུ་རེད་བ། ང་ཚོ་སྤོབས་པ་འདུག་བ། རྒྱ་མི་སུ་ཐུག་པ་ཡིན་ནའི་ ང་ཚོ་ཁྱེད་རང་ཚོ་མི་རིགས་ལ་ངོ་རྒོལ་བྱེད་ཀྱི་མེད་ད་ཟེར། རྒྱ་མི་རིགས་ལ་ང་ཚོ་གུས་ཞབས་ཡོད། དངོས་གནས་དྲང་གནས་ཀྱི་ཆེ་མཐོང་ཡོད། ཁྱེད་རང་ཚོའི་སྲིད་བྱུས་འདི་རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བཤད་པ་འདི་རེད། ལག་ལེན་ས་གནས་ས་ཐོག་ལ་ཇི་མ་ཇི་བཞིན་སྐྱེལ་གྱི་མི་འདུག་ག་ཟེར། བྱས་ནས་ང་ཚོ་སྤོབས་པ་ལྡན་པའི་ཐོག་ནས་བཤད་འདུག་ག་ཁོ་ཚོ་ཁ་བྲལ་མི་འདུག་ག་